རྒྱས་ཚོ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ཡིན་མིན་ན་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་དེ་ཡིན་མིན་ན་གནས་ཚུལ་སྙིང་རྗེ་མོ་ཞིག་འདུག་རེད་བ། དེ་མཉམ་སྤྱོད་ཞུ་སྙིང་བྲོ་སོང་། གོ་མེད་ཅིག་ལྟ་དུས་ཙམ་པ་ཡིན་མིན་ན། ད་ལྟ་དབྱིན་ཇིའི་ལུང་པ་ཡོད་པ། ཁོ་རང་ཚོ་དབྱིན་ཇིའི་ལུང་པ་རྨོ་ལགས་ཅིག་ཡིན་མིན་ན་དགུང་ལོ་115་ཤག་རེད་པ། ཁོ་རང་ཡིན་མིན་ན་ཁོ་རང་ཆ་མཚོན་པ་ཡིན་ན་ད་ལྟ་འཛམ་གླིང་ནང་ལ་ཨ་ནི་དགུང་ལོ་ཆེ་ཤོས་དེ་མི་སྣ་ཅིག་ཆགས་འདུག་ཞུ་ཡ་ཡིན། བྱས་ཙང་ཨ་ནི་ཁོ་རང་གི་ལོ་རྒྱུས་དེ་ཡིན་མིན་ན་མདོར་བསྡུས་ཅིག་ཞུས་པ་ཡིན་ན། BBC་ནང་གནས་ཚུལ་དེ་སྤེལ་གནང་ཤག་རེད་པ། ཁོ་རང་ཡིན་མིན་ན་ད་ལྟ་དབྱིན་ཇིའི་ལུང་པ་ནས་ཤག །UK་ཟེར་བ། UK་ནང་ལ་མཚོན་པ་ཡིན་ནའི་ལས་དགུང་ལོ་ཆེ་ཤོས་དེ་རེད་ཤག །དེ་ནང་བཞིན་གྱི་འཛམ་བུ་གླིང་ལ་ཡིན་པ་ཡིན་ནའི་ལས་དགུང་ལོ་ཆེ་ཤོས་ཀྱི་མི་སྣ་དེ་རེད་ཤག་ཟེར་བ། ད་ལྟའི་ཆ་ནས་ཡིན་པ་ཡིན་ན་ཁོང་དགུང་ལོ་115་བྱས་ཉི་མ་252་རེད་ཤག་ཞུ་ཡ་ཡིན། ཁོང་གི་མཚན་ལ་ནི་ཨེ་ཐལ་ཁེ་ཊལ་ཧེམ་ཟེར་གྱི་འདུག་རེད་པ། ཁོ་རང་ཁོང་ཡིན་པ་ཡིན་ན་སྤྱི་ལོ་1909་སྤྱི་ཟླ་8་པའི་ཚེས་པ་21་ལ་སྐུ་འཁྲུངས་ཤག་རེད་པ། 115་ཟེར་བ་ཡང་ལོ་མི་ཚེ་རིང་པོ་ཞེ་པོ་ཅིག་རེད་ཤག །མི་གསར་འགོད་པས་ཁོང་ལ་བཀའ་འདྲི་ཞུས་འདུག །ཁྱེད་རང་ཚེ་རིང་པོ་བསྡད་ཡས་ཀྱི་ཨ་ནི་གསང་བ་འདི་ག་རེ་ཞུ་དུས་ཙམ་པ་ཡིན་མིན་ན་ཁོང་གིས་མི་མཉམ་དུ་རྩོད་པ་ཅིག་རྒྱག་མེད་ས། Never argue with anyone. I listen and I do what I like ས། མི་མཉམ་དུ་རྩོད་རྒྱག་མེད་ཟེར་བ། ང་ག་རེ་བྱེད་སྙིང་བྲོ་ནས་བྱེད་ཀྱི་ཡོད་ཟེར་བ། ཨ་ནི་མིས་ག་རེ་ལབ་ཡིན་ནའི་ཨམ་ཅོག་ཉན་བསྡད་ཡོད་གསུང་གི། ད་ཁོ་རང་རྡོག་རྡོག་བཤད་ན་བཟོད་སྒོམ་ཆེན་པོ་ཡོད་མཁན་གྱི་བུད་མེད་ཅིག་རེད་འདུག་ག །ཡང་ད་བཟོད་པ་སྒོམ་ཐུབ་ཡས་དེ་ཡིན་མིན་ན་དངོས་གནས་ང་ཚོའི་འཚོ་བ་ནང་ཡིན་མིན་ན་ཚེ་རིང་པོ་ཡོང་ཡས་ཀྱི་ཨ་ནི་ད་དེ་རིན་ཆེན་རིལ་བུ་དེ་གཙོ་བོ་དེ་རེད་ཤག་ཞུ་ཡ་ཡིན་ཁོ་རང་ཚོ། བྱས་ཙང་ཁོང་གིས་གསར་འགོད་པ་ལ་འོ་འདུག་གསུངས་ཤག་ཞུ་ཡ་ཡིན། ཁོ་རང་གི་དགུང་ལོ་115འི་སྐབས་སུ་གི་སྐྱེས་སྐར་དེ་ཡིན་པ་ཡིན་ན་ད་ལྟ་ཨ་རི་སི་དབྱིན་ལན་གྱི་དབྱིན་ཇིའི་ལུང་པའི་རྒྱལ་པོ་ཡོད་རེད་པ། རྒྱལ་པོ་ཡིན་པ་ཡིན་ན་ཁོ་རང་ལ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་ཞུས་བྱས་ཡིན་པ་ཡིན་ན་ཁྱེད་རང་དངོས་གནས་ད་ཚེ་རིང་པོ་བྱས་དངོས་གནས་ཞེ་པོ་རེད་ཟེར་ནས་བསྔགས་བརྗོད་གནང་ཤག་ཞུ་ཡ་ཡིན། ད་མོ་རང་ཆ་མཚོན་པ་ཡིན་ན་ད་དབྱིན་ཇིའི་ལུང་པའི་རྒྱལ་པོས་ཁོ་རང་ལ་སྐྱེས་སྐར་ལ་འཚམས་འདྲི་གནང་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་དགའ་པོ་ཞེ་པོ་བྱུང་ཤག་ལ། ཉིན་མོ་དེ་ཡིན་པ་ཡིན་ན་ལོ་115འི་འཁྲུངས་སྐར་གྱི་ཉིན་མོ་དེ་ཡིན་པ་ཡིན་ན་དམིགས་བསལ་གྱི་ཉིན་མོ་ཅིག་ཆགས་ཤག །ཁོ་རང་ད་ལོ་18་སྐབས་སུ་ཡིན་པ་ཡིན་ན་ད་ཁོ་རང་ཚོ་དེ་རྒྱ་གར་ནང་ལ་དམག་མི་ལ་འཛུལ་ཤག་རེད་པ། Military family in India ཟེར་འདུག །ད་དེ་དུས་སྐབས་སུ་ཡིན་པ་ཡིན་ན་བྷི་རི་ཊིཤ་དབྱིན་ཇི་ལུང་པ་དེ་ཡིན་ན་རྒྱ་གར་བཙན་འཛུལ་བྱས་བསྡད་ཡོད་རེད་པ། བྱས་ཙང་མོ་རང་གི་ནང་མི་ཚང་མ་དམག་མི་འདྲ་རེད་འདུག་ག །ནང་མི་ཡིན་དུས་ཙམ་པ་ཡིན་ན་རྒྱ་གར་ནང་ལོགས་རྒྱུན་རིང་པོ་བསྡད་རྒྱུ་ཅིག་རེད་ཤག །དེ་ནས་སྤྱི་ལོ་1931་ལ་ཡིན་པ་ཡིན་ན་མོ་རང་དབྱིན་ཇིའི་ལུང་པ་ཕར་ལོག་ཕྱིན་ཤག་རེད་པ། རྒྱ་གར་ནས་ཡིན་པ་ཡིན་ན། ཁོ་རང་གི་མི་ཚེ་ནང་ཡིན་པ་ཡིན་ན་ག་རེ་མཐོང་འདུག་ལབ་པ་ཡིན་ན་ད་ལྟ་ཊའི་ཊེ་ནིག་ཡོད་པ། ཆུ་གྲུ་གཟིངས་ཆེན་པོ་ཞིག་ལྟད་མོ་ཞུ་བ། ཊའི་ཊེ་ནིག་ལ་གྲུ་གཟིངས་ཆེན་པོ་དེ་མར་དིམ་བསྡད་རྒྱུ་དེ་མོ་རང་གི་མི་ཚེ་ནང་ལ་ད་མཐོང་ཡ་བྱས་ནི་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་ལབ་རེད་པ། World War One and Two དམག་ཆེན་དང་པོ་དང་གཉིས་པ་དེ་མཐོང་ཡ་བྱས། ལོ་115འི་ནང་ལ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ན་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད་པ། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། དམག་ཐོག་ནས་ག་འདྲ་ཅིག་འགྱུར་བ་ཕྱིན་པ་ཡིན་ནའི་རེད། ཚང་མ་ལོ་མོ་རང་གིས་ད་དངོས་སུ་མཐོང་བྱས་ཡིན་ད་དུང་ལས་དྲན་པའི་ནང་ཡོད་རེད་ཟེར། ད་ལྟའི་ཆ་ནས་ཡིན་པ་ཡིན་ན་མོ་རང་རྒན་གསོ་ཁང་ཅིག་ལ་བསྡད་བསྡད་ཤག་རེད་པ། མོ་རང་ལ་ཡིན་པ་ཡིན་ན་སྤུ་གུ་གསུམ་བྱས་ནི། སྤུ་གུའི་སྤུ་གུ་སྤུ་གུའི་སྤུ་གུ་འདྲ་གསུམ་བྱས་ཡང་སྤུ་གུའི་སྤུ་གུ་འདྲ་ལྔ་འདུག་རེད་པ། སྤུ་གུ་མང་པོ་ཞིག་ཡོད་རྒྱུ་ཅིག་རེད་ཤག་ཞུ་ཡ་ཡིན། ཨ་ནི་དབྱིན་ཇིའི་རྨོ་ལགས་དེ་ཡིན་པ་ཡིན་ན་ད་དགུང་ལོ་115་ཅིག་བཞུགས་འདུག་ག །བཞུགས་བྱས་ཡིན་པ་ཡིན་ན་དེ་ནང་བཞིན་གྱི་ཉི་ཧོང་ལ་ཡིན་པ་ཡིན་ན་ད་ལྟ་རྨོ་ལགས་ཤིག་འདུག་རེད་པ། ཁོ་རང་ཡིན་པ་ཡིན་ན་ལོ་108་རེད་ཤག །ཨ་ནི་མོ་རང་གི་ལས་ཀ་དེ་འདིར་ཤག །སྐྲ་གཏུབ་མཁན་ཡོད་རེད་པ། བར་བར་ལབ་རེད་པ། སྐྲ་གཏུབ་མཁན་རེད་ཤག་རེད་པ། འཛམ་གླིང་ནང་ལ་ཨ་ནི་ལས་ཀ་སྐྲ་གཏུབ་མཁན་གྱི་ལས་ཀ་རྒྱུན་རིང་ཤོས་བྱས་རྒྱུ་གི་བྱ་དགའ་དེ་ཐོབ་ཤག །དབྱིན་སྐད་ནང་ཞུས་ན་Guinness World Record ཟེར་བ་འོ་འདི་ལོ་108་རེད་ཤག་ཞུ་ཡ་ཡིན། མོ་རང་གི་སྐྲ་གཏུབ་ས་ཞིག་འདུག་རེད་པ། ཇ་པ་ནིས་གི་རྨོ་ལགས་དེ་ཡིན་པ་ཡིན་ན་མོ་རང་གི་མིང་ལ་ཤི་སུའི་ན་ཟེར་གི། ཨ་ནི་ཁོ་རང་གི་སྐྲ་བཞར་ཁང་དེ་ཡིན་པ་ཡིན་ན་ད་ལྟ་ཀྲོག་ཀྱོ་ཡོད་པ། ཇ་པན་གྱི་རྒྱལ་ས་ཀྲོག་ཀྱོ་ནས་ཡིན་པ་ཡིན་ན་ཆུ་ཚོད་2་མོ་ཊ་བཏང་བྱས་ཕྱིན་པ་ཡིན་ན་ཡོད་རེད་ཟེར་བ། ཁོ་རང་ཚོ་ཡིན་པ་ཡིན་ན་འོ་འདི་ཡིན་པ་ཡིན་ན་རི་བྱས་འདུག་བྱས་ནི་རྦད་དེ་ཁོར་ཡུག་དེ་ཡག་པོ་བྱོས་ཟེར་བ་ཁོ་རང་ཚོ། མོ་རང་ཡིན་ན་སྤྱི་ཟླ་11་པའི་ཚེས་པ་10་1916་ལོ་ལ་སྐྱེས་སྐྱོར་ཤག་ཞུ་ཡ་ཡིན། མོ་རང་གི་ད་འཚོ་བ་ནང་ཡིན་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཡིན་པ་ཡིན་ན་རྦད་དེ་མི་ཚེ་ཧྲིལ་པོ་ཅིག་ཡིན་པ་ཡིན་ན་ད་འཛམ་བུ་གླིང་འདི་ག་ལ་དམག་དང་ད་འདྲ་མི་འདྲ་བྱུང་བ་རེད་པ། འོ་འདི་ཚང་མ་མཐོང་ཤག །ལོ་14འི་སྐབས་སུ་ཡིན་པ་ཡིན་ན་ཨ་ནི་སྐྲ་གཏུབ་མཁན་ཅིག་བྱེད་ཀྱི་འདོད་པ་སླེབས་ཤག་རེད་པ། སྐྲ་བཞར་བ་ཅིག་བྱེད་འདོད་པ་སླེབས་དུས་ཙམ་པ་ཡིན་པ་ཡིན་ན་མོ་རང་གིས་ཡིན་པ་ཡིན་ན་ལོ་14འི་སྐབས་སུ་ཡིན་པ་ཡིན་ན་ཁོ་རང་གི་ཨ་མ་ལགས་ཀྱི་གྲོགས་པོ་ཅིག་མཉམ་དུ་ཨ་ནི་ཀྲོག་ཀྱོ་ལ་ཕྱིན་ཤག་རེད་པ། སོ་སོའི་ལྟོ་བའི་ཅ་ལག་དེ་ཚོ་བསྡུ་གསོག་བརྒྱབ་བྱས་ཀྲོག་ཀྱོ་ལ་དེ་ལ་ཕྱིན་ཤག་རེད་པ། ཕྱིན་བྱས་ཡིན་པ་ཡིན་ན་གྲོང་ཁྱེར་ནང་ལོགས་ལ་མོ་རང་སྐྲ་གཏུབ་ཡས་ཀྱི་ལས་ཀ་ཅིག་ད་སྦྱངས་ཤག །ཁོ་རང་ཚོ་དང་པོ་སྦྱང་དགོས་རེད་པ། སྦྱངས་ཚར་སོང་ན་སྐྲ་བཟོ་ཡས་འདྲ་སྦྱངས་ཤག་ཞུ་ཡ་ཡིན། ད་ལོ་14་ནས་བྱས་ད་ལྟ་བར་དུ་ཡིན་པ་ཡིན་ན་ད་རྦད་དེ་ལོ་108་ཟིན་པ་རེད་པས། ཨ་ནི་མི་ཚེ་ཧྲིལ་པོ་ཅིག་ཡིན་པ་ཡིན་ན་སྐྲ་གཏུབ་ཡས་ཀྱི་ཨ་ནི་ལམ་པ་དེ་གར་འགྲོ་བསྡད་འདུག །ཨ་ནི་སྤྱི་ལོ་1934་ལ་ཡིན་པ་ཡིན་ན་མོ་རང་ལོ་18་རེད་ཤག །ལོ་18་སྐབས་སུ་ཡིན་པ་ཡིན་ན་མོ་རང་སྐྲ་གཏུབ་ཡས་ཀྱི་ཡིག་ཚད་དེ་འཕྲོད་ཤག་རེད་པ། འཕྲོད་བྱས་ཡིན་པ་ཡིན་ན་ལག་འཁྱེར་རག་ཤག་རེད་པ། ཨ་ནི་ལག་འཁྱེར་རག་བྱས་ཡིན་པ་ཡིན་ན་ཨ་ནི་མོ་རང་སོ་སོ་ སྐྲ་གཏུབ་ས་འདྲ་ཅིག་ནང་ལ་སྐྲ་གཏུབ་བྱས་ཡིན་པ་ན་རྗེས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་མོ་རང་སྐྲ་གཏུབ་ཡས་ཀྱི་ལས་ཀ་འདི་ག་ལ། མོ་རང་ལོ་24་ལ་ཡིན་པ་ན་ཆང་ས་བརྒྱབ་བྱས་རེད་བ། ཆང་ས་བརྒྱབ་བྱས་ཡིན་པ་ན་སྤུ་གུ་གཉིས་སྐྱེས་ཤག་རེད་བ། ཕྱི་ལོ་1953་ལ་མོ་རང་རང་གིས་ཨ་ནི་སྐྲ་གཏུབ་ཡས་ཀྱི་སྐྲ་བཞར་ཁང་ཅིག་བཙུགས་ཤག་རེད་བ། ད་ད་ལྟ་བར་དུ་ཡིན་པ་ན་འོ་འདི་ཡིན་པ་ན་ད་སྐྲ་བཞར་ཁང་འདི་ཡིན་པ་ན་ཉི་ཧོང་ལ་ཆ་མཚོན་པ་ཡིན་ན་འདིར་ཤག་ཁོ་རང་ཚོ་རྙིང་ཤོས་ཅིག་རེད་ཤག་ལ་ནི་རྒྱུན་རིང་ཤོས་ཅིག་རེད་ཤག་ཨ་ནི་མོ་རང་གིས་ད་ལོ་14་ནས་བྱས་ད་ལྟ་བར་དུ་ཡིན་ན་སྐྲ་བཞར་ཁང་ལས་ཀ་བྱས་སྐྲ་གཏུབ་མཁན་ཅིག་བྱས་བསྡད་ཤག་ཞུ་ཡ་ཡིན། མོ་རང་ལ་འདི་རག་ཤག་ཁོ་རང་ཚོ་2025་སྤྱི་ཟླ་3་པའི་ནང་ཡིན་པ་ཡིན་ན་Guinness World Record ལ་བརྗོད་པ་འོ་འདི་རག་ཤག་བྱ་དགའ་དེ་ཐོབ་ཤག་བྱ་དགའ་དེ་ཡིན་པ་ཡིན་ན་འདི་ཤག་འཛམ་བུ་གླིང་འདི་ག་ལ་སྐྲ་བཞར་སྐྲ་གཏུབ་མཁན་གྱི་ལས་ཀ་རྒྱུན་རིང་ཤོས་བྱེད་མཁན་གྱི་ཨ་ནི་བྱ་དགའ་ཅིག་ཡོད་མ་རེད་པ། འོ་འདི་རག་ཤག་ཞུ་ཡ་ཡིན། ལོ་108་ལ་སོན་པའི་རྨོ་ལགས་འདི་ཡིན་པ་ཡིན་ན་མོ་རང་ལ་Guinness World Record ཟེར་བརྗོད་པ་འོ་འདི་རག་ཤག་ཞུ་ཡ་ཡིན། མོ་རང་ཡིན་པ་ཡིན་ན་ད་ལོ་14་ནས་བྱས་ད་ལྟ་བར་དུ་ཡིན་པ་ཡིན་ན་སྐྲ་བཞར་གྱི་ལམ་འདི་ག་ལ་ཐད་བསྡད་དུས་ཙམ་པ་ཡིན་པ་ཡིན་ན་འཛམ་གླིང་ནང་སྐྲ་བཞར་གྱི་ཆེད་ལས་འདི་ག་ལ་ཕྱག་ལས་གནང་མཁན་རིང་ཤོས་ཀྱི་ཨ་ནི་བྱ་དགའ་འདི་ཐོབ་ཤག་ཞུ་ཡ་ཡིན། 2025་ནང་ཡིན་པ་ཡིན་ན། Guinness World Record ཟེར་ཞིག་འདུག་ཁོ་རང་ཚོ་ད་ང་ཚོ་སློབ་གྲྭ་ནང་ཡོད་དུས་ཙམ་པ་འདིའི་དེབ་འདྲ་མང་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད་པ། ཡ། འཛམ་གླིང་ནང་སྐྲ་རིང་ཤོས་ཟེར་དང་སེན་མོ་རིང་ཤོས་ཟེར་དང་མིག་ཆེ་ཤོས་ཟེར་དང་ལྕེ་ལེ་རིང་ཤོས་མང་ཤོས་ཉལ་ཉལ་ཟེར་དང་འདི་ད་དེབ་དེ་ནང་ལ་ཡིན་པ་ན་པར་མང་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད་པ། ཡིན་ནའི་དེའི་རྒྱབ་ལྗོངས་འདི་ག་འདྲ་ཅིག་མེད་ཅེས་ལྟ་མྱོང་མེད་པ་དེ་རིང་མ་གཞི། བྱས་ཙང་འདི་ག་འདྲ་འདུག་ལབ་ཡིན་ན། ཁོ་རང་ཚོ་འདིར་ཤག་United Kingdom ཡོད་པ་དབྱིན་ཇི་ལུང་པའི་གི་འདིར་ཤག་ཁོ་རང་ཚོས་གསར་འཛུགས་བྱས་རྒྱུ་ཅིག་རེད་ཤག་རེད་པ། སྤྱི་ལོ་1955་ནས་བྱས་སྤྱི་ལོ་1999་བར་དུ་ཡིན་པ་ཡིན་ན། འདིའི་མིང་ལ་The Guinness Book of Records ཟེར་གྱི་འདུག་ཡང་། Guinness World Records ཞེས་པ་དེ་ཡིན་ན་སྤྱི་ལོ་1955་སྤྱི་ཟླ་8་པའི་ནང་ཡིན་པ་ཡིན་ན་ལོན་ཌོན་ཡོད་པ་དབྱིན་ཇིའི་ལུང་པའི་གྲོང་ཁྱེར་ལོན་ཌོན་ལ་ཡིན་པ་ཡིན་ན་གསར་འཛུགས་གནང་རྒྱུ་ཅིག་རེད་ཤག་དང་པོ་དེ་55་ལ་འདུག་བྱས་ནས་པར་སྐྲུན་གནང་འདུག་ག་འགྲེམས་སྤེལ་གནང་དུས་ཡིན་པ་ཡིན་ན་མི་མང་པོ་ཅིག་དགའ་པོ་བྱུང་ཤག་རེད་པ། དགའ་པོ་བྱུང་བྱས་ཡིན་པ་ཡིན་ན་ཡང་བསྐྱར་ཨ་ནི་པར་སྐྲུན་གནང་བྱས་ཡིན་པ་ཡིན་ན་internationally ལབ་འདུག་ག་རྒྱལ་སྤྱིའི་སྟེང་ལ་ཨ་ནི་འདུག་བྱས་ནས་མར་བཀྲམ་ཤག་རེད་པ། ཨ་ནི་བཀྲམ་བྱས་ཡིན་པ་ཡིན་ན་ད་ལྟ་བར་དུ་ཡིན་པ་ཡིན་ན་མི་ཚང་མས་དགའ་པོ་བྱུང་བྱས་ཡིན་པ་ཡིན་ན་ལོ་70་ཕྱིན་ཤག་ཞུ་ཡ་ཡིན། Guinness World Record ཞེས་པ་དེའི་དེབ་དེ་ཡིན་པ་ཡིན་ན་དེབ་ཡིན་ན། ལུང་པ་100་ནང་ལ་ཡིན་པ་ཡིན་ན་100་countries དུ་ལུང་པ་100་ནང་ལ་ཨ་ནི་འདུག་བྱས་ནས་བཀྲམ་གནང་ཤག་རེད་པ། དེབ་དེ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཆེ། ཨ་ནི་སྐད་ཡིག་40་ནང་ལ་འདུག་བྱས་ནས་པར་སྐྲུན་གནང་ཤག་ཨ་ནི་ད་ལྟ་བར་དུ་ཡིན་ན་མི་53000་གིས་འཛམ་གླིང་ནང་སྔོན་མ་བྱུང་མྱོང་མེད་སྐྱོ་འདྲ་ཡོད་རེད་པ། མི་འདྲ་ཡིན་པ་ཡིན་ན་གནས་ཚུལ་ཡིན་པ་ཡིན་ན་53000་ཙམ་བྱས་ནས་ཐོ་འགོད་གནང་ཤག་ཞུ་ཡ་ཡིན། Guinness World Record ཟེར་དེ་ཡིན་པ་ཡིན་ན་མི་གཅིག་པོ་མ་རེད་ཤག་ཁོ་རང་ཚོ་ཁོར་ཡུག་ཐོག་ནས་ཡིན་པ་ཡིན་ན་རི་མཐོ་ཤོས་འཛམ་གླིང་ནང་རི་མཐོ་ཤོས་ཟེར་དང་རྦ་རླབས་ཆེ་ཤོས་ཟེར་དང་ཨ་ནི་རྒྱ་མཚོ་མཐོ་ག་རེ་རྒྱ་མཚོའི་ངོས་ནས་མཐོ་ཤོས་ཀྱི་ལུང་པ་ཟེར་དང་དེ་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་འཛམ་གླིང་གི་ད་དེབ་ནང་ལ་མར་བཀོད་བཞག་ཤག་ཞུ་ཡ་ཡིན། འོ་ཡ་ཁོ་རང་ཚོ་ཨ་ནི་གོང་དུ་ད་རྨོ་ལགས་ལོ་དགུང་ལོ་115་བཞུགས་རྒྱུ་ཞིག་འདུག་ཨ་ནི་ད་ང་ཚོ་ཚེ་རིང་པོ་བསྡད་ལ་ཁ་ལག་ག་རེ་ཟས་ན་ཡག་པོ་རེད་ཟེར་བ། ཨ་ནི་ཚེ་རིང་པོ་བསྡད་ལ་ཨ་ནི་གསང་བ་ག་རེ་ཡོད་རེད་ཟེར་འོ་འདུག་སེ་འདུག་ང་ཚོ་བོད་ནང་ཡིན་པ་ཡིན་ན་ད་དེ་རིང་གི་སྤྱི་ཚོགས་དྲ་ལམ་ནང་མཐོང་ཡ་ཡོད་པ་ནང་བཞིན་སྤོ་བསམ་གཏན་ལགས་ཡོད་པ་སྙེ་མོ་ནས་ཡིན་པ། སྤོ་བསམ་གཏན་ལགས་ཁོང་ཡིན་ན་དགུང་ལོ་103་རེད་འདུག་ཡང་ཁོ་རང་ཡིན་པ་ཡིན་ན་ལས་མི་དེ་ཚོས་སྐད་ཆ་དྲིས་དུས་ག་རེ་གསུངས་འདུག་ཞུས་པ་ཡིན་ན། སྤོ་བསམ་གཏན་ལགས། ད་མི་མང་ཆེ་གིས་སྤོ་ལགས་རང་མི་ཚེ་རིང་པོ་དེ་འདྲས་བཞུགས་ཡག་གི་རྒྱུ་མཚན་ག་རེ་སྐད་ཆ་དྲིས་འདུག་ཨ། འདི་སྤོ་ལགས་རང་ཐབས་ཤེས་ག་རེ་ཡོད་ཅིག་གསུངས་ན་འགྲིག་རེད་པས། ནམ་རྒྱུན་ནས་མིའི་དུས་ཚོད་རྒྱག་སྐབས་ནས་རྫས་དང་དེ་འདྲས་བྱུང་རེད་ཡོད། ནམ་རྒྱུན་ནས་མིའི་དུས་ཚོད་རྒྱག་སྐབས་ནས་རྫས་དང་དེ་འདྲས་བྱུང་རེད་ཡོད། སྤོ་ལགས་ཁྱེད་རང་ལོ་ཆེན་པོ་དེ་འདྲས་བསྡད་ཐུབ་ཡག་ཐབས་ཤེས་ག་རེ་རེད། ཐབས་ཤེས་གང་མེད། ང་ཤེས་ཀྱི་མི་འདུག་དེ་ལྟར་བླ་མས་གསུང་གི་འདུག་བ། ཚེ་སྔོན་མ་གི་བསོད་ནམས་བསགས་པའི་བཀའ་དྲིན་དང་མི་ལུས་རེད། དེ་ག་ཚད་ནི་ཡིན་དང་ཡིན་ཨ་ཙི། ད་ད་རུང་ཕེབས་ཐུབ་པ་དང་གི་ཞུ་ཅིག་སྤུ་གུའི་སྤུ་གུ་ཡིན་གྱི་རེད་བ། རེད་རེད། ང་སྤུ་གུའི་སྤུ་གུ་ཡིན། སྤོ་ལགས་ཀྱི་བུ་མོ་ཆུང་ཤོས་ཀྱི་བུ་མོ། དེ་ཚད་ནི་ཡིན་གྱི་རེད་ལ་ང་ཡི་མི་ཏོ་ཞིག་ཡིན། ང་ལོ་85་རེད་ནི། ཨ་ལེ། གོ་བ་གོ་བ་ཡིན་པ་ཅི་ཞིག་ཨ་ལེ་ལེ་སེ། ར་ཆུང་ཆུང་རེད་བ། ད་རྨོ་ལགས་ཞེས་པ་ཅིག་རེད་ད་རེད། རེད་རེད། ད་ང་ནི་70་ཡིན་དེ་རྒྱགས་ཚད་ཡིན། ཨ་མ་50་ནང་ཤག་ཨ་ལེ་ལེ། སོ་སོ་རྒྱགས་ཚད་ཡིན། པཱ་ལགས་འཁྲུངས་ས་ག་ར། ཨ་ཅག་གི་ནས། ང་སྟོད་ལུང་ཡིན། སྟོད་ལུང་ཡིན། སྤོ་བསམ་གཏན་ལགས་ཟེར་ཟེར་ག་རེད་རེད། སྤོ་བསམ་གཏན་ལགས། བསོད་བདེ་ཆེན་པོ། ལགས་སེ་ཐུགས་རྗེ་ཆེ། མ་བསོད་ནམས་བསགས་ལེ། ང་མ་བསོད་ནམས་བསགས་ལེ། རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཟེར་དེ་ཨ་མྱེས་སྨོན་ལམ་རྒྱག་རེད། བཀྲ་ཤིས་བདེ་ལེགས། ཨོ་ཡ། ཨ་མྱེས་སྨོན་ལམ་རྒྱག་རོགས། འོན་ཀྱང་ཤ་ཁོ་ན་ཚོ་ཁོང་གིས་གོང་དུ་ག་རེ་གསུངས་སོང་ལབ་ན་ཇུས་གཏོགས་བྱེད་མེད་གསུངས་འདུག་རེད་བ། ད་ལྟའི་གང་གི་ཨིན་ཇི་རྨོ་ལགས་དེ་གསུངས་པའི་ནས་ལས་མི་མཉམ་དུ་རྩོད་རྒྱག་མེད་ཇུས་གཏོགས་བྱེད་མེད་གསུངས་འདུག་ག་ཡང་བཟོད་སྒོམ་གནང་གི་ཡོད་བྱས་ཙང་ང་ཚོས་ད་ཁོང་ཚོའི་རྩ་ནས་སྦྱང་ཡ་མང་པོ་འདུག་ག་ཡང་ཇུས་གཏོགས་མ་བྱེད་བྱས་མི་མཉམ་དུ་རྩོད་མ་རྒྱབ་བྱས་ད་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ན་ཅིག་གནས་ཚུལ་ལྷག་པ་ཡིན་ན་སོ་སོ་མི་འདྲ་གི་སོ་སོ་ཚུར་གཤེ་གཤེ་བཏང་ཡོད་མིན་ནས་ཟུར་ཟ་བྱས་པ་ཡིན་ནའི་ལས་བརྙས་བཅོས་བཤད་པ་ཡིན་ནའི་ད་འདི་འཁྱེར་མ་ཐུབ་བྱས་ལབ་སང་ཅིག་ལབ་རྐྱང་བྱེད་ཀྱི་ཡོད་པ་ཁོ་ན་ཚོ་རྒྱ་རིགས་རྒྱ་ཡིན་དཔེ་ཆ་བཞག་ན་ཚལ་ཞིག་ཉོ་ག་ཕྱིན་མེད་ན་ད་ཕྱི་ལོགས་ལ་རྒྱ་གར་འདི་ཙམ་ཉོ་ག་ཕྱིན་མེད་ན་གོང་ཆེན་པོ་ཞིག་བརྒྱབ་བྱས་གདོང་ལ་ལྟ་བྱས་གོང་ཚད་བརྒྱབ་དུས་ཡིན་མིན་ན་དེ་སྣང་བ་མ་འགྲོ་བྱས་རྒྱ་རེར་བརྒྱབ་ཤོར་བ་བྱས་ཙང་ནི་རྨོ་ལགས་དེ་ད་སྤོ་བསམ་གཏན་ལགས་ཡིན་པ་ཡིན་ནའི་རེད། རྨོ་ལགས་དེ་ཡིན་པ་ཡིན་ནའི་ཨིན་ཇི་རྨོ་ལགས་དེ་ཡིན་པ་ཡིན་ནའི་ལོ་115་བཞུགས་ཡོད་དེ་ཡིན་པ་ཡིན་ནའི་ལས། རྩོད་རྒྱག་མེད་གསུངས་འདུག་བ། སེམས་ཀྱི་ཞི་བདེ་ལས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། བྱས་ཙང་ཚེ་རིང་པོ་བསྡད་ལ་ཡིན་པ་ཡིན་ན་ཨ་ནི་ཁོང་ཁྲོ་ཚ་པོ་བྱས་ཡོད་ས་མ་རེད་བ། རླུང་ཚ་པོ་བྱས་ཡོད་ས་མ་རེད། བཟོད་སྒོམ་བྱས་དེ་ཨ་ནི་སྨན་རིན་ཆེན་རིལ་བུ་གཙོ་བོ་དེ་རེད་ཤག་ཞུ་ཡ་ཡིན། ད་ཚེ་རིང་པོ་བསྡད་ལ་ཁ་ལག་དང་འདྲ་དོ་སྣང་ག་འདྲ་བྱེད་དགོས་འདུག་ཞུས་པ་ཡིན་ན། ཁ་ལག་དེ་ཡིན་པ་ཡིན་ན་ཚེ་རིང་པོ་བསྡད་ལ་རེད་བ། གཟུགས་པོ་བདེ་ཐང་ཡོང་སེམས་པ་བདེ་ཐང་ཡོང་ཡ་ལ་ཨ་ནི་fruit and vegetables ཟེར་དུས་ཤིང་ཏོག་རིགས་དང་ཚལ་རིགས་མང་པོ་ཟ་དགོས་རེད། ག་ཅན་ལབ་ནི་དེ་ཚོ་ཡིན་པ་ཡིན་ན་འཚོ་བཅུད་འདྲ་མ་འདྲ་གི་ད་ཡོང་ཁུངས་ཡོད་ན་མེད་ན་རེད་བ། འོང་དུ་བྱས་ནས་དེ་ཟ་དགོས་རེད་ས། དེ་ནང་བཞིན་whole grains དུ་ད་འབྲས་གྲོ་ཞིབ་དེ་ཡོད་བ་ཁོ་ན་ཚོ་ཨ་ཊ་ལབ་ཆོག་མ་ཡི་ད་མ་ད་ཨ་ཊ་གྲོ་ཞིབ་ནག་པོའི་རིགས་ཟ་དགོས་རེད་ས། དེ་ནས་ཡིན་ན་nuts and seeds ཤིང་ཏོག་སྐམ་པོའི་རིགས་དང་འབྲུ་གུ་རིགས་བྱུས་པ་ཁོ་ན་ཚོ་དེ་ཚོ་ཟ་དགོས་རེད་ས། དེ་ཚོ་པོ་རོ་ཊིན་དང་ཕའི་བར་དེ་ཚོ་རག་གི་རེད་ས་ཁོ་ན་ཚོ། ཨ་ནི་ཡིན་ན་fatty fish ཟེར་དུས་ཨོ་མེ་ག་3་ལས་དེ་རག་ཡ་ཆེད་དུ་ཡིན་ན་ཉ་ཟ་དགོས་རེད་ས། ད་ང་ཚོ་བོད་པ་ཡིན་དུས་ཙམ་པ་མང་ཆེ་ཅིག་ཉ་ཟ་གི་མ་རེད་བ། ཡིན་ནའི་ལས་flax seeds ལས་དེ་ནི་རག་གི་འདུག་བ་ཁོ་ན་ཚོ། འོང་དུ་བྱས་ནི་ཉ་ཤུགས་ཡོད་པ་ཡིན་ན་ཨོ་མེ་ག་3་ལས་དེ་fatty acid ལས་དེ་རག་གི་རེད། བྱས་ཙང་ཉ་ཟ་དགོས་རེད་ས། དེ་ནས་ཡིན་ན་ད་ང་ཚོས་མ་ཟ་རྒྱུ་ཡོད་མ་རེད་ས། Foods to limit or avoid ང་ཚོས་མ་ཟ་ཡའི་ཁ་ལག་དེ་ཚོ་ག་རེ་འདུག་ན་processed meat ད་ལྟ་རྒྱུ་མ་བཟོ་ནས་བཟོས་རྒྱུ་ཞིག་འདུག་ཤ་མང་པོ་བཟོས་རྒྱུ་དེ་ཚོ་ཟ་རྒྱུ་ཡོད་མ་རེད་ས། ཨ་ནི་ཤ་དམར་པོའི་རིགས་ཞིག་ཟ་ཡ་ཡོད་མ་རེད་ས། ཤ་དམར་པོ་ཟ་བ་ཡིན་ན་ཁྱེད་རང་ཚེ་ཐུང་རུ་འགྲོ་གི་རེད་ས། ཤ་དམར་པོ་ལབ་ན་འདིར་བ་ཁོ་ན་ཚོ་གླང་ཤ་རིགས་དང་དེ་ཚོ་མ་རེད་པས། ད་ང་ཤ་ཟ་བ་མ་རེད་བ་ཁོ་ན་ཚོ། འོང་དུ་བྱས་ནི་ཤ་དམར་པོའི་རིགས་མ་ཟ་ས། འོང་དུ་བྱས་ནི་ཤ་འདི་བཟོས་རྒྱུ་ཞུ་བ་རྒྱུ་མ་བཟོ་ཧོ་དུས་གྲངས་ལ་སོ་སེ་ཇི་དེ་ཚོ་རིགས་ག་རེ་བེ་ཀོན་རེད་ག་རེ་ཅིག་ལབ་དོ་དེ་ཚོ་རིགས་མ་ཟ་ལ་ཤར་བ། ཅི་ནི་རིགས་བཏུང་ཡ་མངར་ཆའི་རིགས་དམིགས་བསལ་གྱི་ད་ནི་ཀོག་ལས་ཞུ་བ་ཆུ་ནག་པོའི་རིགས་དེ་དང་མངར་མོ་མང་པོ་ཡོད་རྒྱུ་དེ་ཚོ་མ་བཏུང་ལ་ཤར། འདི་ནས་ཚེ་རིང་པོ་དེ་ལ་ལུས་རྩལ་རྩེ་དགོས་རེད་ས། ཨེག་སར་སའིཛ་བྱས་ཨ་ནི་སེམས་པ་སྐྱིད་པོ་བྱས་ཏེ་འོང་འདི་ཆོག་རེད། ཨ་ནི་ཚེ་རིང་པོ་དེ་གི་གསང་བ་འདི་མིན་ན་ད་ལུས་རྩལ་རྩེ་ཡ་ཞིག་རི་གུ་ལར་ཨེག་སར་སའིཛ་ལབ་ཡིན་ན་ནམ་རྒྱུན་རྟག་པར་ད་ཉི་མ་གཅིག་རྩེ་ཡང་ཟླ་བ་གཅིག་མ་རྩེ་འདྲ་མ་རེད། ད་ཁོ་ན་ཚོ་ཉིན་རྒྱུན་ལྡན་ནས་བྱས་ཡིན་ན་སྐར་མ་30་བ་ཉི་མ་གཅིག་ནང་སྐར་མ་30་ཡིན་ན་ལུས་རྩལ་རྩེ་དགོས་རེད་ས། ཉི་མ་རྟག་པར་ད་ཁོ་ན་ཚོ་འོང་འདི། མང་ཆེ་ཅིག་ཡིན་མིན་ན་དེ་དེར་བ་དེ་མ་དེ་བྱས་ཡིན་ན་འགུལ་སྐྱོད་མང་པོ་རྒྱག་དགོས་རེད་ས། ཉི་མ་མང་པོ་ཡིན་མིན་ན་འོང་དུ་ཆེར་བ་ཡར་མར་འགྲོ་ཡས་སུ་ད་ལས་ཀ་བྱས་འདི་བྱེད་དགོས་རེད་ས། Physical activity ལུས་སྦྱོང་བྱས་དེ་ཡིན་མིན་ན་ལུས་རྩལ་མང་པོ་རྩེ་ཡས་བྱས་པ་འོང་འདི་བྱས་དེ་མ་དེ་ཟེར་བ། གཉིད་ཡིན་མིན་ན་ཉི་མ་གཅིག་ན་ཆུ་ཚོད་7་ནས་9་བར་དུ་གཉིད་ཁུག་དགོས་རེད། དགོང་དག་ཡིན་མིན་ན་འོང་དུ་བྱས། ཨ་ནི་གཉིད་ཁུག་ཡ་གི་དུས་ཚོད་དེ་ཏག་ཏག་བཟོ་ཐུབ་རེད་ཟེར་གི། ད་ང་ཚོ་གྲོང་ཁྱེར་ནང་བསྡད་མཁན་ཚོ་ཡོད་མ་རེད་བ། ཁོ་ན་ཚོ་ཆུ་ཚོད་12་དང་པོ་དེ་བ་ཉལ་བསྡད་རེད་བ། ཆུ་ཚོད་10་པ་དེ་བ་ཅིག་9་པའི་གཡས་གཡོན་དེ་བ་ཉལ་བ་རེད་ཟེར་གི་འདུག་བ། ཡང་འོང་དུ་བྱས་ཆུ་ཚོད་ཉི་མ་གཅིག་ལ་7་ནས་9་བར་ཉལ་བ་རེད་ས། མི་རྒན་པ་ཡིན་ན་ད། ཨ་ནི་ཉལ་ཁྲི་དེ་ཡིན་མིན་ན་ཧ་ཅང་གི་གལ་ཆེན་པོ་རེད་ས། ཉལ་ཁྲི་ལྷོད་ལྷོད་བྱས་པ་ཁོ་ན་ཚོ་མི་གཅིག་ལྷོད་ལྷོད་ཉལ་ཡོད་རྒྱུ་དེ་གལ་ཆེན་པོ་རེད་ས། ཁ་ཤས་ཉལ་ཁྲི་ཡིན་ན་གདན་སྲབ་པོ་བྱས་མཁྲེགས་པོ་བྱས་ཨ་ནི་ཚོར་པོ་བྱས་འདྲ་མིན་པ་བྱས་རེད་བ། ལྷོད་ལྷོད་ཅིག་ཉལ་ཡོད་རྒྱུ་ཅིག་བཟོ་དགོས་རེད་ས། འདི་ནང་བཞིན་གྱི་ད་སེམས་པ་མ་སྐྱིད་པ་བྱེད་པ་stress management ཟེར་དུས་སེམས་པ་མ་སྐྱིད་པ་དེ་ཚོ་ཡིན་མིན་ན་ཨ་ནི་ཡོ་ག་རྩེ་དང་ཨ་ནི་སྒོམ་རྒྱག་དང་དེ་ཚོ་བྱེད་དགོས་རེད་ས། ཨ་ནི་ཁོར་ཡུག་རང་བྱུང་ཁམས་ཀྱི་ཁོར་ཡུག་མཉམ་དུ་དུས་ཚོད་བཏང་ཡ་ཞུ་བ་འོང་དེ་བྱེད་དགོས་རེད་ས། ང་ཚོ་མང་ཆེ་ན་ཁ་པར་དང་གློག་ཀླད་དང་ཨ་ནི་ཁང་པའི་ནང་འཛུལ་བསྡད་ཡོད་རེད་པ། ཨ་འདྲ་མེད་ཅིག་ཕྱི་ལོགས་ཕྱིན་པ་ཡིན་ན་སེམས་པ་གུ་ཡངས་པོ་ཆགས་རེད། གལ་སྲིད་ད་སོ་སོ་དཀའ་ངལ་འཕྲད་བསྡད་པ་ཡིན་ན་སེམས་ཁམས་ཀྱི་ན་ཚ་ཡོད་པ་ཡིན་ན་ཨ་ནི་སོ་སོ་ད་བཤད་ས་ཞུ་བ་གྲོགས་མོ་ངོ་ནས་བཤད་ས་ཡིན་མིན་ན་ཨེམ་ཆི་ལགས་ཡིན་མིན་ན་དེ་ཚོ་ལ་སྟོན་བྱས་ཡིན་མིན་ན་དེ་བྱེད་དགོས་རེད། ད་རོགས་པ་གནང་དང་ལབ་དགོས་རེད། སེམས་ནང་ཉར་མ་བསྡད་བྱས་རེད་པ། Avoid harmful substance. གཟུགས་པོར་གནོད་སྐྱོན་ཆེ་བའི་རྫས་རིགས་དེ་ཚོ་སྤང་དགོས་རེད་ས། དཔེ་ཆ་བཞག་ན་ quit smoking. ཐ་མག་སྤང་ཡས་ཞུ་བ། ང་ཚོ་བུ་ཡིན་ནའི་བུ་མོ་ཡིན་ནའི་ཐ་མག་མང་པོ་འཐེན་གྱི་ཡོད་རེད་པ། ཐ་མག་དེ་མིན་ན་ཨ་ནི་མི་ཚེ་ཐུང་ངུ་འགྲོ་ཡས་ཀྱི་ཡོད་ན་མེད་ན་དེ་རེད་ས་རེད་པ། ཨ་ནི་ལ་ shorten life span ཟེར་གྱི་འདུག་ཨ། འོ་འདི་མགྱོགས་པོ་ཤི་གི་རེད་ཟེར་བ་ཐ་མག་དེ་མིན་ན། Limit alcohol consumption. ད་མི་མང་པོ་ཅིག་ཨ་རག་འཐུང་གི་ཡོད་རེད་པ། ཨ་རག་འཐུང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 ་ཨ་ནི་མང་ཆེ་ཅིག་མིན་ན་གཞོན་སྐྱེས་གྲོངས་མཁན་དེ་ཚོ་མང་ཆེ་འདིར་འདུག་ཨ་རག་གཅིག་གཅིག་གཅིག་ཨ་རག་འཐུང་བྱས་གྲོངས་ཤག་གཉིས་གཉིས་གཉིས་ཨ་རག་འཐུང་བྱས་གྲོངས་ཤག་ཟེར་གྱི་འདུག་ཨ། བྱས་ཙང་ཨ་རག་དེ་མིན་ན་མ་འཐུང་འོང་ལབ་ཤག་ཚེ་རིང་པོ་དེ་ཉིད་འགྲོ་བ་ཡིན་ན། ཨ་རག་དེ་མིན་འཐུང་མིན་ན་གཟུགས་པོའི་ནང་གི་ན་ཚ་མང་པོ་ཆེན་པོ་དྲག་པོ་ཆགས་དང་མཁལ་མ་འཕྲོ་བརླག་འགྲོ་ཡ་དང་ད་སྙིང་ན་ཡ་དང་དེ་ཚོ་ཚང་མ་ལོ་ཡིན་མིན་ན་ཨ་རག་དེ་བཟོ་གི་རེད། བྱས་ཙང་ཨ་རག་མ་འཐུང་། གལ་སྲིད་ཨ་རག་འཐུང་མཁན་ཡིན་མིན་ན་ཨ་ནི་ཨ་རག་དེ་སྤང་རོགས་གནང་། དེ་ག་བཅས་སྐབས་ལ་དེ་ཆིག་མ་རེད་པ། ཡ་གཟུགས་པོ་བརྟག་དཔྱད་བྱས་ཏེ་འོང་དེ་བྱེད་དགོས་རེད། ཚེ་རིང་པོ་དེ་ཉིད་འགྲོ་བ་ཡིན་ན། འོང་དེ་རེད་ཤག་དེ་ནས་ maintain a positive social circle ལབ་ཤག་ད་ང་ཚོའི་གི་གྲོགས་མོའི་གི་ཁོར་ཡུག་འབྱོར་བ་འོང་དེ་ཡིན་མིན་ན་མི་ཁ་ཤས་འདུག་ག་ཁོ་ན་ཚོ་བསམ་བློ་སྡུག་ཅག་རྐྱང་ག་རེ་ཡིན་ནའི་ལ་ཁ་བཏང་བསྡད་བྱས་པ་སྡུག་གི་ཆ་ནས་བསམ་བཏང་བསྡད་མཁན་ཞིག་དེ་འདྲ་མེད་པ་བྱས་རེད་པ། སོ་སོ་ལ་སེམས་ཁུར་བྱེད་མཁན་སོ་སོ་ལ་དངོས་གནས་ཡག་ག་ཕྱོགས་ལམ་སྟོན་མཁན་གྱི་ཁོར་ཡུག་ཅིག་དགོས་རེད་གསུངས་རེད་པ། ད་གལ་སྲིད་ཁྱེད་རང་གི་ཁོར་ཡུག་ནང་ཡོད་པ་ཡིན་ན་དེ་འདྲ་ཡོད་པ། ཀུ་ཤུ་གཅིག་རུལ་སྐྱོ། ཀུ་ཤུ་ཡག་པོ་ཅིག་ཡོད་ད། ཀུ་ཤུ་རུལ་སྐྱོ་ཅིག་བླུགས་བཞག་པ་ན། ཨ་ནི་ཀུ་ཤུ་ཡག་པོ་ཚང་མ་རུལ་འགྲོ་གི་འདུག་ཨ། འོ་འདི་ཡིན་མིན་ན་སོ་སོའི་གི་བསྡད་སའི་ཁོར་ཡུག་དེ་ཡིན་མིན་ན་གནོད་སྐྱོན་ཚབས་ཆེན་ཞིག་འགྲོ་གི་ཡོད་ས་རེད་པ། ཡང་མི་སྡུག་ཅག་འདྲ་མཉམ་དུ་བསྡད་བསྡད་ཡོད་ན་ད་ཁྱེད་རང་ཚོ་ང་ཚོ་ཚང་མ་ལོ་ཡིན་མིན་ན་ཁོར་ཡུག་ཡག་པོ་ཅིག་གཙང་མ་ཅིག་ལ་བསྡད་ཐུབ་ཡས་འབད་བརྩོན་བྱེད་དགོས་རེད། འོ་འདི་རེད་ཤག་ནང་མི་ཡིན་ནའི་འདྲ། ག་རེ། གྲོགས་པོ་གྲོགས་མོ་ཡིན་མིན་ནའི་ལས་ཁོར་ཡུག་པོ་སི་ཊིབ་ཟེར་བ་ཡག་གི་ཕྱོགས་ནས་བསམ་བཏང་བསྡད་མཁན་སྐད་བཤད་བསྡད་མཁན། ད་ང་ཚོ་ནང་མི་ཡིན་མིན་ནའི་ལས་འདྲ་ཡོད་རེད་པ། སྤུན་ཀྱག་ཡིན་མིན་ནའི་ལས་ཕྲག་དོག་དང་ང་རྒྱལ་དང་འདི་བྱས་ནས་རྟག་པར་ཞིག་དམའ་འབེབས་བཏང་བྱས། ཁྱོད་ར་ད་རྟག་པར་ཉལ་བསྡད་ཡོད་པ་ཟེར་དང་ཁྱོད་ར་ད་འཇོན་གི་མེད་པ་ཟེར་དང་ཁྱོད་ར་ད་ཅིག་གད་ཁུ་བྱས་མ་ཁྱོད་ར་ངའི་རྣམ་འགྱུར་ད་ད་མདོག་ཉེས་ལ་ཟེར་དང་རྒྱག་ག་ལ་ཟེར་དང་བཟོ་ལྟ་མི་འདུག་ཟེར། ནང་མི་ཡིན་ནའི་ལས་རྟག་པར་རེ་ཞིག་ཅིག་སྡུག་པོ་རྐྱང་ལབ་སྟེ་དེ་ཚོ་ད་ཐག་རིང་པོ་དེ་རེད་པ། སྤུན་ཀྱག་ཡིན་ནའི་ཧང་སང་ཡོད་མ་རེད་པ། ཨ་ནི་གྲོགས་པོ་གྲོགས་མོ་ཡིན་པའི་ནའི་ལས་གྲོགས་མོ་ཁ་ཤས་ཡོད་རེད་པ། ཕྲག་དོག་བྱེད་སྡུག་ཅག་ལབ་བསྡད་མཁན་དེ་ཐ་མག་ཉལ་ཐ་འཐེན་ལབ་ཡ་བཟོ་ལྟ་ཅིག་སྡུག་པོ་རྐྱང་ལབ་བསྡད་མཁན་དེ་ཚོ་མཉམ་དུ་ཐག་རིང་པོ་བསྡད་ཡོད་རེད། འོན་ཀྱང་བསྡད་པ་ཡིན་ན་ཨ་ནི་གོང་དུ་ད་ལྟ་ཨིན་ཇི་རྨོ་ལགས་འདི་ནང་བཞིན་ལོ་115་བསྡད་ཐུབ་རེད་ཟེར་བ། འོན་ཀྱང་ཤ་ཁོ་ན་ཚོ་ཨ་ནི་ད་ཚེ་རིང་པོ་བསྡད་མ་བསྡད་དེ་ང་ཚོའི་ལག་པར་ཡོད་མ་རེད། ཡིན་ནའི་ལས། བདེ་ཐང་གི་འཚོ་བ་ཅིག་སྐྱེལ་ཐུབ་ཡ་ལ་ང་ཚོས་མང་པོ་བྱེད་ཐུབ་རེད་པ། སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་འགྲོ་སོང་གང་བཏང་མི་འདུག་ག་ལུས་རྩལ་རྩེ་བྱས་སེམས་པ་སྐྱིད་པོ་བསྡད་བྱས་ཁ་ལག་ཡག་པོ་ཟ་ཡ་རེད་པ། སྣུམ་ནས་ལྕགས་ཀྱོག་དང་འདི་ཅིབ་སི་དང་དེ་འདྲའི་ཅོག་ལེ་ཊི་དང་དེ་འདྲའི་མངར་མོའི་རིགས་ཤུ་གར་ཟེར་བ་ཅི་ནི་མང་པོ་ཡོད་ཀྱོག་མ་ཟས་བྱས་ནི་ལུས་སྦྱོང་མང་པོ་བྱས་པ་ཡིན་ན་ཨ་ནི་ཚེ་སྲོག་དེ་རྒྱུན་རིང་པོ་དང་བདེ་པོ་བྱས་སྐྱིད་པོ་བྱས་བསྡད་ཐུབ་ཡ་གི་ཨ་ནི་བྱ་བ་དེ་ང་ཚོའི་ལག་པར་འདུག་ཟེར་བ། སྒྲུབ་ཐུབ་ཡ་དེ་ང་ཚོའི་ལག་པར་འདུག་བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཡིན་མིན་ན་ང་ཚོ་ཚང་མས་ལུས་བདེ་པོ་སེམས་སྐྱིད་པོ་ཅིག་ཡོང་ཐུབ་ཡ་སོ་སོའི་ངོས་ནས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། དེ་རིང་བདེ་ཐང་དང་རྨོ་ལགས་ཚེ་རིང་པོ་བཞུགས་ཡོད་མེད་ལ་སོགས་པའི་བརྙན་ཐུང་མཉམ་སྤྱོད་ཞུ་ཡ་དེ་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་འོ།